སོ་སོའི་འཇོན་ཐང་རེད་མི་གི་ད་དཔེ་མེད་དེ་འདྲ་དཔེ་དཀའ་ལས་ཞེ་དྲག་རྒྱག་ཡོད་མ་རེད། ཁྱེད་རང་ཚོ་དཀའ་ལས་ཞིག་སྐྱེས་ཙང་ང་ཅག་གི་ཡར་དཀོན་མཆོག་ལ་མཆོད་པ་ཞེ་དྲག་ཕུལ་ཐུབ་ཀྱི་མི་འདུག་བ། མོ་ཙི་གཅིག་ཕུལ་དེ་ཡར་ཕུལ་དགོས་ན་མེད་ན་བསམ་ཚེ་བསྟན་ཚེ་བསྟན་ཚེ། ཨ་ཙི་དངོས་གནས་བསོད་ནམས་བསོད་ནམས་སྐྱོ་མདོག་ལ་དཀོན་མཆོག་དེ་དངོས་གནས་དཔེ་ང་རང་སྐྱོ་ནས་དེ། དེ་ཡང་ཅི་ནི་ཡང་ད་ཆེ་ས་ཆུང་ན་ད་ཁྱོད་ཚོ་བྱེད་པ། དངོས་གནས་དཔེ་ཀ་ཕིང་མོ་ཙི་ལ་བྱེད་པ། དེ་ནས་མ་ད་བསོད་ནམས་བསགས་ཡ་ཆེད་དུ་ཡ་དེ་ཚོ་ཕུལ་དེ་གས་མ་གནང་འོང་གི་རེད། ཐུགས་རྗེ་ཆེ་ལབ་གང་ག་ཨོ་གོ། དེ་འདྲས་ཞིག་བྱེད་རོགས་བྱེད་ཟེར་ལབ་པ་ཡིན། དེ་ནས་དུས་རྒྱུན་དུ་སོ་སོ་གི་ནང་ལོགས་ལ་རྒན་གོག་ཡོད་པ་དེ་ཚོ་ལ་རྒན་གོག་དེ་ཚོ་ལྟ་སྐྱོང་ཡག་པོ་གྱིས། གཅིག་ནས་སོ་སོའི་ནང་གི་ཕ་མ་རྒན་གོག་དེ་ཚོ་ལ་ལྟ་སྐྱོང་གྱིས། གཉིས་ནས་གྲོང་པ་ཁྱིམ་མཚེས་ཀྱི་རྒན་གོག་དེ་ཚོ་ལ་ལྟ་སྐྱོང་ཡག་པོ་བྱས་ན་སོ་སོ་ལོ་རྒན་པ་ཆགས་དུས་རྒན་གོག་ཆགས་དུས་བཀྲ་ཤིས་པོ་དོན་འགྲུབ་མིག་གིས་རིག་པ་རྣ་བས་གོ་བ་རྐང་ལག་གིས་འགྲོ་ཐུབ་པ་བྱེད་ཀྱི་རེད། ད་རྒན་གོག་ལ་ཞེ་དྲག་གཙིགས་ཚུལ་ལ་བཀར་ན་ཨ་ནི་སོ་སོ་དེང་གི་མིག་གིས་མི་རིག་པ། རྣ་བས་མ་གོ་བ་རྐང་ལག་གིས་འགྲོ་མ་ཐུབ་པ་ཡ་བྱེད་ཉན་མེད་པ་ཨ་ནི་ལུས་འདུག་ད། ཨ་ནི་གཟུགས་པོ་རུལ་བཞག་ཟེར་ཉན་སོ་འབུ་བཏབ་བཞག་ཟེར་ཉན་སོ་ཨ་ནི་ལངས་འདོད་མེད་པ་ཨ་ནི་དཀའ་ལས་ཁག་པོ་བྱེད་ཀྱི་རེད། རྒན་གོག་དེ་ཚོ་ལ་གཙིགས་ཚུལ་ལ་ཞེ་དྲག་མ་ཕོད། སོ་སོའི་རྒན་གོག་དེ་ཚོ་ལ་གོས་འཇམ་པ་ཞིག་བཏང་ན་རྒན་གོག་ལ་གཡོག་ཟས་ཞིམ་པ་ཞིག་བཏང་ན་རྒན་གོག་ལ་སྟེར། ཧ་གོ་སོང་ང་། ཨོ་དེ་འདྲས་བྱེད་རོགས་གྱིས། ཨ་ནི་དེ་ནས་སོ་སོའི་གྲོང་པ་ཁྱིམ་མཚེས་ལ་མཐུན་སྒྲིལ་གྱིས། གཙང་སྦྲ་འཕྲོད་བསྟེན་ལ་དོ་སྣང་གྱིས། སོ་སོའི་ལུང་པའི་སྐད་དེ་སྐྱོབ། སོ་སོའི་ལུང་པའི་གོས་དེ་གོན། སོ་སོའི་ལུང་པའི་ཟས་དེ་ཟོ། ཨ་ནི་ན་ཚ་ཡོད་མ་རེད། ཆས་ཡ་མ་ཟུག་དེ་འདྲ་སྤེལ་མ་ཡོང་། ཁ་རས་ནག་པོ་དེ་འདྲ་རྒྱག་མ་ཡོང་། སྨད་གཡོགས་སོགས་འབྱུང་ཆུང་ཚེ་ལོ་བཅུ་པའི་ཕོ་ཡང་གཤག་བཅོས་བྱེད་དུ་ཕོ་ཡང་དེ་འདྲས་དེ་བཀྲིས་མ་ཡོང་། ཧ་གོ་སོང་ང་། ང་རང་ཚོ་བོད་རིགས་ཕོ་ཆས་སུ་མགོ་ཞུ་བོ་ཕུ་ཐུང་ཡོད་པ་དེ་འདྲས་གོན་དགོས་རེད། ཨོ་དེ་ནི་སྔ་མའི་རྒན་རབས་རྣམ་པ་ཚོ་གི་ཕྱག་རྒྱུན་ལ་བལྟས་ན་ཡག་པོ་ཡོད་རེད། དེ་རིང་ཁ་སང་དེང་དུས་ལུས་ཤེས་གསར་པ་ཞེ་དྲག་བྱས་ན་ཨ་ནི་ན་ཚ་ག་གི་ལུས་ཤེས་རེད། ཨེམ་ཆི་ཧ་གོ་མ་ཁྱེད་རང་སྐྱོན་མི་འདུག་ན་ཚ་ལུས་ཤེས་རེད་ཟེར་གི་རེད། ཨ་ནི་ཨོ་ལུས་ཤེས་ཟེར་དུས་ཨ་ནི་ཐུགས་སུ་རེད་ད། སོ་དེ་ག་མེད་ཀྱི་ཆེད་དུ་རེད་ད། ཨོ་ཨ་ནི་དེ་འདྲས་བྱེད་རོགས་ཞེས། གཅིག་ནས་ཁ་པར་དེ་དང་ཕན་ཁ་དེ་ཏག་ཏག་བྱེད་པོ་ལོག་ཁ་པར་ནི་མིག་དང་དུས་ཚོད་སོགས་འཕྲོ་བརླག་ཡིན་པ་དང་། ཏོག་ཏོ་རིག་རིག་ཆགས་ཨེ་ཧ་གོ་སོང་ང་། ཨ་ནི་ཕི་ང་ཕུར་བ་ནི་སངས་རྒྱས་འོད་དཔག་མེད་པའི་ཞིང་ལ་སྐོར་ར་རྒྱག་པ་ཡིན་པས་ཁྱོད་རང་ཟས་ཚེ་གང་པོ་ཆོས་རེད། ཁྲིམས་དང་འགལ་བ་མ་ན་ན་ཚ་དང་ཡོད་པ་རེད། དུས་ཚོད་དང་འཕྲོ་བརླག་འགྲོ་གི་མ་རེད། ཨོ། ཞར་དང་ཞོར་ལ་དགེ་བ་ཏིལ་འབྲུ་ཙམ་ཞིག་མིན་ན་སྒྲུབ་རོགས་གྱིས། སྡིག་པ་ཏིལ་འབྲུ་ཙམ་ཞིག་མིན་ན་སྤང་རོགས་གྱིས། ཨོ། ཨ་ནི་དཀར་འཇལ་གང་མང་བསགས་རོགས་གྱིས། ཀརྨ་པ་མཁྱེན་ནོ། ཀརྨ་པ་མཁྱེན་ནོ། ལོ་བརྒྱད་ཡིན་ན་རེད། སྤྱིར་བཏང་རྒན་གོག་ལོ་60་ཚུན་ཆད་ཀརྨ་པ་མཁྱེན་ནོ་ཟེར་ཏེ་སྔགས་ཡང་ཡོད་མ་རེད། དཀར་འཇལ་ཟེར་ཏེ་གང་གས་ཤེས་ཀྱི་རེད། ཀརྨ་པ་མཁྱེན་ནོ། ཀརྨ་པ་མཁྱེན་ནོ་གང་མང་འདོན་རོགས། གཅིག་ནས་རྒྱལ་བ་ཀརྨ་པ་སྐུ་ཚེ་རི་བོ་བཞིན་དུ་བརྟན་པ་དང་། གཉིས་ནས་ང་རང་ཚོ་རྒྱལ་བ་ཀརྨ་པ་བོད་ལ་ཞེས་ཕེབས་པའི་ཞལ་བཞེས། གསུམ་ནས་རྒྱལ་བ་ཀརྨ་པ་གི་ཐུགས་བཞེད་སྨོན་ལམ་ཡོད་རེད། ཨོ་ཙོ་དཀར་འཇལ་གང་མང་འདོན་རོགས། དེ་གཞན་གྱི་དུས་རྒྱུན་དུ་སོ་སོ་གི་ལུང་པའི་མཁན་པོ་སྤྲུལ་སྐུ་རྣམ་པ་གསུངས་བཞག་ལས་ཀྱི་ཅིག་ཚེ་གཟུངས་སྨན་གཟུངས་སྒྲོལ་མ་སྐྱབས་འགྲོ་ཡིག་བརྒྱ་གང་ཡིན་ན་གང་འདྲས་ཞིག་ལ་དགེ་བ་ཟེར་གྱི་འདུག་གང་འདྲས་ཞིག་ལ་སྡིག་པ་ཟེར་འདུག་དེ་ཚོ་དུས་རྒྱུན་དུ་སེམས་ལ་བཞག་རོགས་གྱིས། ད་ལྷ་ཁང་ནང་ལ་དུ་ཏིག་ཙམ་དགེ་བ་ཡིན་པའི་ཁུལ་གྱིས་ཕྱི་ལོགས་མ་སླེབས་དུས་རྩ་བ་ནས་ག་རེ་ཟེར་དགོས་རེད། ཅིག་དེ་ཚོ་སྣང་མེད་དུ་མ་གཏོང་རོགས་གྱིས། དོན་ངག་ཏུ་ཁོང་ཁྲོ་ཟ་བ་དང་གཅིག་གིས་གཅིག་ལ་ཕན་འཁོན་འཛིན་བྱུང་དུས་ཨ་ནི་ག་འདྲས་ཞིག་ལ་ཆོས་ཟེར་གྱི་འདུག་ག་འདྲས་ཞིག་ལ་བཟོད་པ་ཟེར་གྱི་འདུག་བཟོད་པ་སྒོམ་ནས་ཕན་ཐོགས་གང་འདུག་འོ་དེ་ཚོ་ཡིད་ལ་ངེས་རོགས་གྱིས། ཧ་གོ་སོང་ང་། དེ་ནས་དུས་རྒྱུན་དུ་ག་རེ་ཟེར་དགོས་རེད། ང་རང་ཚོ་ད་ལྟ་མཆོད་མཇལ་བྱེད་དུས་ཡིན་གཅིག་མིན་གཅིག་ཡི་གེ་དེ་བ་ཀློག་ཕར་ཚུར་སྐད་ཆ་དྲིས། དལ་དལ་ལྷོད་ལྷོད་བྱས། ཨ་ནི་མཎྜལ་ཕུལ་དུས་ལག་པ་གཉིས་ཀྱིས་ཡར་ཕུལ། མཎྜལ་གྱི་གཟུངས་དེ་ཚོ་འདོན་ཤེས་ན་ཡག་པོ་ཡོད་རེད། ཨོ་གོ། ཁ་འདོན་བྱེད་ཀྱི་བྱེད་ཀྱི་མཎྜལ་ཕུལ་གྱི་ཕུལ་གྱི་སྨོན་ལམ་རྒྱག་གི་རྒྱག་གི་ལྷ་རེ་རེ་བྱེད་དུས་མཚན་དང་གཟུངས་དང་དེ་འདྲ་ཡོད་རེད། འདོན་མི་ཤེས་ན་ཆ་སྙོམས་ཀྱི་སྨོན་ལམ་ཅིག་རྒྱོབ། མཎྜལ་དེ་ལག་པ་གཉིས་ཀྱིས་ཕུལ། ང་རང་ཚོ་སྐེད་པ་ལ་ཚིག་ཡོད་རེད་བ། ལྷ་ཁང་ནང་སླེབས་དུས་གུས་གུས་བྱེད། སྐེ་ཚིག་དེ་ཚོ་མར་གུས་གུས་བྱེད། ཨ་ནི་ཁོང་རྣམ་པ་ཚོ་སྐུ་མདུན་ལ་ཕར་འདུག་སེ་ཕྱག་གཉིས་ཀྱིས་ཡར་ཕུལ་ཏེ། ཨ་ནི་ག་རེ་ཟེར་དགོས་རེད། བཀྲ་ཤིས་པ་དོན་འགྲུབ་པ་བསོད་ནམས་ཆེ་མདོག་ཁ་མི་འདུག་བས། ཧྲང་རང་རང་ལྕང་མ་ནང་དག་བྱེད་པ་ཡ་ལྷའི་མགོའི་གང་བ་མོ་ཙི་རེ་ཚོ་ཟས་གོ་མེད་འགྲོ་བསམ་བསམ། ཡང་མ་གཡུག་རྐྱང་འཐེན་གོ་མེད་འགྲོ་བསམ་བསམ། མ་ར་བ་ལ་དངོས་གནས། དེ་འདྲས་མ་ར་ད་དངོས་གནས་དེ་ནས་མ་ར་ད། ཡ་རབས་མ་རབས་ཀྱི་གུས་ལུགས་ཏོག་ཙམ་ཞིག་བཟང་སྤྱོད་ཀྱི་ཚེ་ཕྱི་མ་ཁྱེར་ཡ་ཡོད་པའི་ཆོས་ཅིག་སྒྲུབ་ཤོག་ཨ། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་དཔའ་བཟང་ན་ས་དང་གང་ཕྱི་མ་གང་ཆེ་ད་ལྟའི་སེམས་ལ་རག་ཏུ་ཡོད་ད། དུས་རྒྱུན་དུ་ག་པར་སོང་ན་ཆོས་ཀྱི་མི་ལ་ཕན་ཐོགས་ཨ། གནོད་མེད་ཀྱི་ཨ། ནམ་རྒྱུན་ལ་ཡག་ག་ཆེ་ཨ་སོང་སོང་མི་གཅིག་གིས་ཨ་ཁྱེད་རང་ཡང་ཡག་པོ་ཞིག་ག་འདྲས་ཆགས་འདུག་ང་དཔལ་གྱི་སྟོད་ལུང་ཐུའུ་དགོན་པ་ཕྱོགས་ནས་ཡག་པོ་ཞིག་ཆགས་འདུག་དཔེ་མི་སྲིད། ཕོ་རབ་ཟེར་གནས་རབ་སོང་ནས་ཡག་པོ་བྱུང་རེད་བ། འོ་དེ་འདྲས་བྱེད་རོགས་ཞེས་ད་མང་པོ་བྱུང་སོང་། དགོངས་པ་མ་ཚོམ། ངའི་སྐད་ཆའི་ནང་ལ་ནོར་བ་དང་འཁྲུལ་བ་དེ་འདྲ་ཡོད་ན་སེམས་ལ་མ་ཞོག་ཁོང་ཁྲོ་ང་རྒྱལ་མི་བྱེད། སྣང་མེད་དུ་གཡུག་ཞོག་རྣ་བ་གཅིག་ནས་རྣ་བ་གཅིག་ལ་གཏོང་ཞོག་རོགས་ཞེས། ཨ་ནི་ཕན་ཐོགས་དང་དེ་འདྲའི་སྐབས་སོ་སོ་སེམས་ནང་ལ་དགའ་ཚོར་དང་ཡིད་ཆེས་དེ་དད་སེམས་བྱེད་དགོས་བྱ་ལ་དེ་འདྲ་བདག་བསམ་ན་སོ་སོ་གི་ལག་ལེན་བསྟར་ནས་མི་གཞན་དག་ལ་ཐུགས་སུ་དེ་འདྲ་ཨེ་འདྲ་ཨེ་འདྲ་ཞེས་སུ་ལབ་རོགས་ཞེས། ཨོ། ཨ་བཀྲ་ཤིས་དོན་གྲུབ་ཡི་གེ་དེ་ཚོ་ཡག་པོ་ཀློག་ཐུགས་བྱེད་རོགས་ཞེས་ཆོས་ཅིག་ཨོ་ལགས་སོ་ལགས་སོ་བཀྲ་ཤིས་བཀྲ་ཤིས།